ད་དེ་འདྲ་ཅན་ཕ་རོལ་ཏུ་ཕྱིན་པ་དྲུག་ཡོད་པའི་ནང་ནས་ཕ་རོལ་ཏུ་ཕྱིན་པ་བཞི་ནི་བསོད་ནམས་ཀྱི་ཚོགས་སུ་འགྱུར་ལ་གསུངས་ཏེ། ད་ཕ་རོལ་ཏུ་ཕྱིན་པ་དྲུག་དང་10་ལ་སོགས་པ་ཡོད་རེད། 10་པོ་དེ་དག་ཐམས་ཅད་ཚུར་བསྡུ་དགོས་ན་མདོར་ན་དྲུག་གི་ནང་མ་བསྡུས་པ་མེད་པ་རེད། ད་ཐེག་ཆེན་གྱི་ད་ཁ་སང་གོང་ནས་ཞུས་པ་ནང་བཞིན་གྱི་བྱེད་ཀྱི་སྨོན་པ་སེམས་བསྐྱེད་ཀྱི་བསླབ་བྱ་དེ་ཚད་མེད་རྣམ་པ་བཞི་སྒོམ། འཇུག་པ་སེམས་བསྐྱེད་ཀྱི་སྦྱོར་བ་ལག་ལེན་གྱི་ཐོག་ནས་ཕ་རོལ་ཏུ་ཕྱིན་པ་དྲུག་ལ་བཤད་ཟེར་རྒྱུ་ཅིག་དེ་ཡིན་དུས། ད་འཇུག་པ་སེམས་བསྐྱེད་ཀྱིས་ཟིན་བཞག་པའི་གི་སྦྱོར་བ་ཉམས་ལེན་གྱི་ཐོག་ནས་བསགས་བཞག་པའི་གི་ཚོགས་བསགས་ཐམས་ཅད་ཚུར་བསྡུ་ན་དམིགས་བཅས་བསོད་ནམས་ཚོགས་དང་དམིགས་མེད་ཡེ་ཤེས་ཚོགས་གཉིས་སུ་ཁོངས་སུ་བསྡུ་འགྲོ་རེད། དེ་ཡིན་དུས་ཕ་རོལ་ཏུ་ཕྱིན་པ་དྲུག་པོ་དེ་ཚོགས་གཉིས་ཀྱི་ནང་ཚུར་བསྡུ་འགྲོ་བ་ཡིན་དུས། དེ་ཕ་རོལ་ཏུ་ཕྱིན་པ་དང་པོ་བཞི། སྦྱིན་པ། ཚུལ་ཁྲིམས། བཟོད་པ། བརྩོན་འགྲུས་ཟེར་ནས་བརྩོན་འགྲུས་ཀྱི་ཕ་རོལ་ཏུ་ཕྱིན་པ་དེའི་རྣམ་པ་བཞི་པོ་དེ་ནི་དམིགས་བཅས་བསོད་ནམས་ཀྱི་ཚོགས་སུ་གྱུར་པ་ཅན་གྱི་རེད་གསུངས་རེད། དེ་ལྔ་པ་ནི་གཉིས་ཀའོ་གསུངས་དུས་ཙང་ནས་ལྔ་པ་བསམ་གཏན་གྱི་ཕ་རོལ་ཏུ་ཕྱིན་པ་སྒོམ་པ་དེ་རེད། སྒོམ་བྱེད་དགོས་ཀྱི་ཆེད་སྒོམ་པ་ཏིང་ངེ་འཛིན་གྱི་ཕ་རོལ་ཏུ་ཕྱིན་པ་ཟེར་རྒྱུ་ཅིག་དེ་རེད། བསམ་གཏན་གྱི་ཕ་རོལ་ཏུ་ཕྱིན་པ། ཏིང་ངེ་འཛིན་གྱི་ཕ་རོལ་ཏུ་ཕྱིན་པ་དོན་དག་གཅིག་པ་རེད། ཏིང་འཛིན་སྒོམ་པ་ཞེས་པའི་དེ་ལ་དམིགས་བཅས་བསོད་ནམས་ཀྱི་ཚོགས་ཡིན་མཁན་གྱི་སྒོམ་པ་ཏིང་ངེ་འཛིན་ཡོད་རེད། ང་རང་ཚོ་གི་ཅིག་ནི། དཔེར་ན་ད་སོ་སོ་སྐྱེ་བོ་པ་ཐམས་ཅད་ཚང་གི་སྒོམ་རྒྱ་ཚད་ཐམས་ཅད་དམིགས་བཅས་བསོད་ནམས་ཚོགས་རེད་མ་གཏོགས་དམིགས་མེད་ཡེ་ཤེས་ཚོགས་སུ་འགྲོ་ཐུབ་ཀྱི་མ་རེད་བ། དེ་ནི་ཡིན་པ་དང་། ཡང་སྒོམ་རྒྱ་ཚད་ཟེར་དུས་སྒང་ལ་ས་10་ལ་གནས་པའི་འཕགས་པ་དང་ཟག་མེད་མཁྱེན་པ་ཐམས་ཅད་དུ་སྒོམ་བྱུང་གི་ཤེས་པ་རྐྱང་རྐྱང་རེད། དེ་ཡང་བསམ་གཏན་གྱི་ཕར་ཕྱིན་རྐྱང་རྐྱང་ཡིན་ཏེ། དེ་དག་ཐམས་ཅད་ནི་དམིགས་མེད་ཡེ་ཤེས་ཀྱི་ཕ་རོལ་ཏུ་ཕྱིན་པ་རེད་དེ་ཡོད་རེད་ལ། དེ་དམིགས་མེད་ཡེ་ཤེས་ཀྱི་ཚོགས་རེད་དེ་ཡོད་རེད་གསུངས། གཉིས་ཀའོ་གསུངས། གཉིས་ཀ་ལ་གཏོགས་ཀྱི་རེད་གསུངས་དུས་སྒང་དེ་དམིགས་མེད་ཡེ་ཤེས་ཀྱི་ཚོགས་ཡིན་མཁན་གྱི་དམིགས་བཅས་བསོད་ནམས་ཀྱི་ཚོགས་ཡིན་མཁན་གྱི་གཉིས་ཀ་ཡིན་མཁན་གཅིག་གི་གཅིག་ཡོད་ཟེར་བའི་སྐད་ཆ་མ་རེད་གོ། བསམ་གཏན་གྱི་ཕར་ཕྱིན་ནང་ལོགས་ལ་གཉིས་ཀ་ཡོད་རེད་གསུངས་པའི་སྐད་ཆ། དམིགས་བཅས་བསོད་ནམས་ཚོགས་ཡིན་པའི་གི་དེ་ཏིང་ངེ་འཛིན་ཡོད་རེད་ལ། དམིགས་མེད་ཡེ་ཤེས་ཀྱི་ཚོགས་ཡིན་བསྡད་པའི་གི་དེ་ནི་བསམ་གཏན་གྱི་ཕར་ཕྱིན་ཡང་ཡོད་ནི་རེད་གསུངས་པའི་སྐད་ཆ་དེ་རེད། གཉིས་ཀའོ་གསུངས་རེད། དྲུག་པ་ནི་ཅིག་ཤོས་ཏེ་ཟེར་འདི་གཙོ་བོ་ཆེ་བ། ད་དྲུག་པ་གསུངས་འདི་ཟེར་ན་ཤེས་རབ་ཀྱི་ཕ་རོལ་ཕྱིན་པ་དེ་རེད། ཤེས་རབ་ཀྱི་ཕ་རོལ་ཕྱིན་པ་ད་ངོ་མ་ཚད་དང་ལྡན་པ་ཅིག་ཡིན་ན་ཤེར་ཕྱིན་མཚན་ཉིད་པ་ཅིག་ཡིན་ན་བཟང་འདི་ཟག་མེད་ཀྱི་མཁྱེན་པ་ཅིག་ལ་གཙོ་བོ་བཞག་དགོས་ཀྱི་ཡོད་པ་དེ་རེད། ད་དེ་ཡིན་དུས་ཡང་འདི་ལ་ལྟ་ས་འདྲ་པོ་གཏོང་བྱས་ནས་ད་ཅིག་དྲུག་པ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་མཚན་ཉིད་པ་ཅིག་ཡིན་ན་དང་དམིགས་མེད་ཡེ་ཤེས་ཀྱི་ཚོགས་ཡིན་པས་ཁྱབ་པ་འདྲ་ཅིག་བཞག་ཆོག་རེད། དོན་དག་གཅིག་པ་བཞག་ཆོག་གི་རེད་དེ། དེ་ཡིན་ན་ཡང་སྤྱིར་བཏང་ཕ་རོལ་ཏུ་ཕྱིན་པ་དྲུག་གི་ནང་ལས་ཕར་ཕྱིན་མཚན་ཉིད་པ་དང་རྗེས་མཐུན་པ་རྣམ་པ་གཉིས་སུ་ཡོད་པའི་ནང་རྗེས་མཐུན་པ་དེ་ཚོ་ཐམས་ཅད་ཚང་མ་དེ་དམིགས་བཅས་བསོད་ནམས་ཚོགས་རྐྱང་རྐྱང་རེད་མ་གཏོགས་དམིགས་མེད་ཡེ་ཤེས་ཚོགས་ཀྱི་ནང་ལ་ད་རེས་དམིགས་མེད་ཡེ་ཤེས་ཚོགས་ཡིན་བསྡད་མཁན་གྱི་ཕར་ཕྱིན་རྗེས་མཐུན་པ་ཡིན་བསྡད་མཁན་དེ་འདྲ་ཅིག་ལབ་རྒྱུ་རྩ་ནས་ཡོད་མ་རེད་གོ། དེ་མེད་དུས་ཙང་ནས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་ལ་ཐོས་པའི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཡོད་རེད། བསམ་བྱུང་གི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཡོད་རེད། སྒོམ་བྱུང་གི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཡོད་རེད། དེ་གསུམ་ཀ་ལ་ཡང་ཟག་བཅས་ཡིན་པ་ཡོད་རེད། ཟག་མེད་ཡིན་པ་ཡོད་དེ་ཡོད། དེ་ཚོ་ཐམས་ཅད་ནང་གསེས་བཤད་རྒྱུ་རེད། ད་གཙོ་ཆེ་བའི་གི་དབང་དུ་གཏོང་རྒྱུ་འདི་ཤེས་རབ་ཀྱི་ཕར་ཕྱིན་དེ་ཚོ་ཐམས་ཅད་གཙོ་བོ་དམིགས་མེད་ཡེ་ཤེས་གཙོ་བོ་བཞག་འགྲོ་གི་རེད་བསམ། དེ་དམིགས་མེད་ཡེ་ཤེས་རབ་ཀྱི་ཕར་ཕྱིན། དྲུག་པ་ཤེར་ཕྱིན་གྱི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་གི་རྗེས་མཐུན་པ་དེ་ཚོ་ཐམས་ཅད་ནི་ད་དམིགས་བཅས་བསོད་ནམས་ཚོགས་ཡིན་པ་ལ་རྩོད་པ་རྩ་ནས་མེད་བཞག་རྒྱུ་ཅིག་དེ་འདྲའི་རེད། འོང་དེ་ཚོ་ཐམས་ཅད་གཅིག་ཏུ་གོ་རྒྱུ་འདྲ་བོ་དེ་ལུགས་བསམ་འདུག་ཟེར་བའི་རྒྱུ་མཚན་ལ་བརྟེན་ནས་མཐའ་གཅིག་ཏུ་ཁྱབ་མཐའ་ཁས་ལེན་ནས་དེ་འདྲ་ཟེར་ནས་དཔང་གཡོག་ཏུ་བྱས་ནས་གོ་རྒྱུ་འཁྲུལ་རྒྱུ་ཡོད་ནི་མ་རེད། དེ་ནི་ཐམས་ཅད་ཀ་ཐོག་ཤེས་དགོས་རྒྱུ་ཅིག་འོ་དེ་རེད། དེ་ཡིན་དུས་དྲུག་པོ་ནི་ཅིག་ཤོས་དེ་ནི་ཐམས་ཅད་ཚུལ་ཇི་ལྟར་ཞེ་ན་གསུངས་རེད། ད་དེ་ཚོ་བསྔོ་ཚུལ་རེད། ད་བསྔོ་ཚུལ་ག་འདྲ་ཞིག་བསྔོ་དགོས་རེད། ད་བསྔོ་ཤེས་དགོས་རེད་གོ། ད་ད་གིན་གོང་ནས་ཞུས་པ་ནང་གི་དགེ་བ་བཟོ་བཟོ་གི་ཡོད་རེད། དེ་བཟོ་ཤེས་ཀྱི་ཡོད་མ་རེད་བ། བཟོ་མི་ཤེས་པ་དེ་ག་རེ་རེད་ཟེར་དུས། ད་ང་རང་ཚོ་ཁ་ཅིག་ཉན་ཐོས་དང་རང་སངས་རྒྱས་ཐམས་ཅད་ཀྱི་དགེ་རྩ་སྒྲུབ་ཀྱི་ཡོད་རེད། ཆོས་སྒྲུབ་ཀྱི་ཡོད་རེད། དེ་ནི་ཟག་མེད་ཀྱི་ཐར་པ་མ་ཐོབ་བར་དུ་དགེ་བ་སྒྲུབ་ཀྱི་ཡོད་རེད། དེ་ཁོང་ཚོས་ཤེས་སྒྲུབ་ཤེས་ཀྱི་ཡོད་མ་རེད། སྒྲུབ་མི་ཤེས་ནས་ང་རང་དོན་རང་གཅེས་རྐྱང་རྐྱང་ཟེར་རང་དོན་རང་གཅེས་བྱས་ནས་ད་ང་རང་སྐྱིད་པོ་དེ་ཐར་པ་ཐོབ་ན་དེའི་དོན་དུ་ལ་བསམ། ད་དུས་ཉིན་མཚན་དུས་དྲུག་བྱས་ནས་དེ་ནས་སྒྲུབ་ཀྱི་ཡོད་རེད་བ། ཁོང་ཚོ་གིས་དཀའ་སྤྱད་སྙིང་རུས་བཟོད་པ་མང་པོ་ཅིག་བཤད་ནས་སྒྲུབ་ཀྱི་ཡོད་རེད། དེ་སྒྲུབ་ཚད་ཐམས་ཅད་དེ་སྒྲུབ་མ་ཤེས་ནས་རང་དོན་ཡིད་བྱེད་རྐྱང་རྐྱང་། ང་རང་ཐར་པ་ལ་ཐོབ་པ། ང་རང་རང་མགོ་ཁམས་གསུམ་འཁོར་བ་ལས་ཡར་རེ་རང་མགོ་བུད་ཙམ་གྱིས་མ་སེམས་ཅན་ཐམས་ཅད་ག་རེ་རེད་ན་རེད། རེད་དུ་བཅུག་ང་རེ་ཡར་རེ་ཐར་པ་ལ་ཐོབ་ན་བསམ། ཁམས་གསུམ་འཁོར་བའི་གི་ཁམས་གསུམ་དང་རིགས་དྲུག་གི་སྡུག་བསྔལ་འདི་ལ་སྤྱོད་མི་དགོས་མཁན་དེ་རང་མགོ་བུད་ཐུབ་ན་བསམ། དེའི་དོན་དུ་རྐྱང་རྐྱང་སྒྲུབ་དགོས་ཀྱི་རེད། དེ་དེ་སྒྲུབ་ལུགས་མ་ཤེས་ནས་ནོར་སོང་རྒྱུ་རེད་བ། མ་སེམས་ཅན་ཐམས་ཅད་སངས་རྒྱས་བཟོ་བའི་དོན་དུ་ལ་སྒྲུབ་རྩ་ནས་ཡོད་མ་རེད། སྒྲུབ་པ་དམ་བཅའ་བའི་གི་དེ་ནི་ག་རེ་ཟེར་གི་རེད། བྱང་ཆུབ་སེམས་ཀྱི་ད་ལྷ་སྡོམ་ཟེར་ན་མི་འདུག་སྡོམ་པ་ཞུ་རྒྱུ་རྩ་ནས་མེད་རེད་བ། སྡོམ་པ་ཉམས་ལེན་རྩ་ནས་མེད་རེད། བྱང་ཆུབ་སེམས་ཁོ་རང་ཁས་ཀྱི་རྩ་ནས་མི་ལེན་རེད། བྱང་ཆུབ་སེམས་དཔའ་ཁས་མི་ལེན་རེད། ཐེག་པ་ཆེན་པོ་ཁས་མི་ལེན་རེད། ཐེག་པ་ཆེན་པོའི་ལམ་ཁས་མི་ལེན་པ་རེད། རྩ་ནས་ཁོང་ཚོ་བེད་སྤྱོད་མི་དགོས། ང་ལ་དགོས་མཁོ་མེད། དེ་ཚོ་ཐམས་ཅད་རྫུན་རེད་ཟེར་འདུག་གི་རེད། ང་རང་རང་མགོ་ཡར་རེ་བུད་ན་འགྲིག་ཚར་ཡིན་ཟེར་ནས་དགེ་རྩ་བཟོས་ཚད་ཐམས་ཅད་རང་མགོ་བཏོན་པའི་ཆེད་དུ་རེད། དེ་ང་རང་ཚོ་དེ་དང་གཅིག་པ་འདྲ་བོ་ཅིག་རེད། ད་གི་དགེ་རྩ་བཟོ་སྟངས་ཤེས་དགོས་རེད། དེ་བཟོ་མི་ཤེས་ནས་དེ་ང་རང་ཚེ་གཅིག་ཚེ་རིང་བ་དང་ནད་མེད་པ་དང་ལུང་ལོངས་སྤྱོད་དང་ལྡན་པ་དང་ད་བདེ་བ་དང་སྐྱིད་པ་གཉིས་པོ་འཛོམས་པ་དང་ངན་སོང་གསུམ་པོ་ལ་ཡ་རེ་ཐར་ནས་ཅིག་ཅེ་ཡ་རེ་གི་མཐོ་རིས་ལྷ་དང་མི་ལ་སོགས་པ་ཅིག་ལ་ཅིག་ཐོབ་ཐུབ་ན། མི་སྐྱིད་པོ་བདེ་པོ་མཁས་པོ་སྐད་གྲགས་ཆེན་དང་རྒྱུ་ཕྱུག་པོ་ཡོད་མཁན་ལུས་ལོངས་སྤྱོད་ལྡན་པ་དེ་འདྲ་ཅིག་ལ་འགྱུར་ཐུབ་ན་དེའི་སྟེང་དུ་དགེ་རྩ་བཟོ། དེ་བཟོ་ལུགས་བཟོས་ཚད་ཐམས་ཅད་བཟོ་སྟངས་མ་ཤེས་ནས་ནོར། བཟོ་ཚར་བའི་གི་སྟེང་དུ་བསྔོ་བ་སྨོན་ལམ་མང་པོ་ཅིག་ཁྱེད་ཀྱི་ཆ་ག་འདོན་འདུག་རེད། དེ་ཁ་གི་ཅི་འདོན་པ་དང་སེམས་ཀྱི་བསམ་པ་གཉིས་ཁ་ཁ་རེད། སེམས་ཀྱི་བསམ་པ་དེ་གཙོ་བོ་རག་ལས་འགྲོ་དུས་ཙ་ནས་དེ་ནི་ཡང་ཚེ་རིང་བ་ནད་མེད་པ་བདེ་སྐྱིད་འཛོམས་པ་དེ་འདྲའི་ཅིག་གི་ཆེད་དུ་ལ་བསྔོ་འདུག་གི་རེད། དེ་ནི། དེ་བསྔོ་བ་དེ་བས་ཕྱིན་ཅི་ལོག་འགྲོ། དེ་བསྔོ་བ་ནང་གི་ཅིག་གི་བསྔོ་འབྲས་བུ་ཡོང་གི་རེད། ཚོ་བདེ་བ་སྐྱིད་པ་ཡོང་གི་རེད། ཚར་གཅིག་བདེ་ཐག་ཚར་གཅིག་སྐྱིད་པོ་རེད། ནད་ལས་ཚར་གཅིག་དྲག་རྒྱུ་ཕྱུག་པོ་ཚར་གཅིག་རེད། ལམ་འགྲོ་འདྲ་བ་ཐེངས་མ་གཅིག་གཉིས་རྒྱུ་རྫས་འདྲ་བྱས་ཚར་དུས་གང་ན་དེ་ཅི་འབྲས་བུ་སྨིན་ཚར་དུས་ཀྱི་རྒྱུ་དེ་རྫོགས་ཚར་སོང་རེད། དེ་ནི་དེ་ལོངས་སྤྱོད་མང་པོ་བྱེད་ཐུབ་གི་ཡོད་མ་རེད། རྒྱུ་གཅིག་བྱས། འོ་དེ་དེ་ནང་ཐམས་ཅད་བསྔོ་མ་ཤེས་སོང་བའི་རྒྱུ་མཚན་ར། དེ་འདྲའི་མ་ཡིན་པ་དེ་ད་བསྔོ་ལུགས་ཤེས་དགོས་རེད་བསམ། བསྔོ་ལུགས་ག་འདྲས་ཟེར་ན་ཚུལ་ཇི་ལྟར་བྱས་ན་བསམ་རེད། གཅིག་ཏུ་བསྡུས་པ་ལ་སོགས་པ་སྟེ་གསུངས། ད་སངས་རྒྱས་བཅོམ་ལྡན་འདས་གཅིག་ཏུ་བསྡུས་ཤིང་བསྡམས་ཏེ་བསྡམས་ནས་བླ་ན་མ་མཆིས་པ་བསྡམས་ནས་བསམ། བསྔོ་རྒྱུ་གཅིག་གི་དགེ་རྩ་ཐམས་ཅད་ཚང་མ་ཐམས་ཅད་བདག་གཞན་སེམས་ཅན་ཐམས་ཅད་ཀྱི་བྱས་ཟིན་པའི་དགེ་རྩ་ཡོད་དོ་ཅོག་ཐམས་ཅད་ཚང་མ་རང་གི་བློ་ཡི་ཀློང་ནས་ཚུར་གཅིག་ཏུ་བསྡུས་ཤིང་བསྡུ་བསྡུ་བྱས་འདྲ་བོ་ཞིག་བསྡུས་ནས། བསྡམས་ཚར་ནས་ད་དེ་གང་ན་བསྔོ་རྒྱག་དགོས་རེད་ཟེར་ན། ཚེ་རིང་བའི་དོན་དུ་བསྔོ་མ་བཞག་ལུས་ལོངས་སྤྱོད་ཅིག་གི་དོན་དུ་བསྔོ་མ་བཞག་ནད་ལས་གྲོལ་བ་དང་། འོ་ད་བདེ་བ་སྐྱིད་པ་གཉིས་པོ་གནས་སྐབས་འཛོམས་པ་ཅན་དུ་ལྷ་དང་མིའི་གོ་འཕང་ལྟ་བུ་གནས་སྐབས་ཙམ་གྱི་མཐོ་རིས་བདེ་འབྲས་ལྟ་བུ་ཅན་ལ་དམིགས་ནས་བསྔོ་མ་བཞག་གསུངས་རེད། བསྔོ་ས་ཞེས་པ་དེ་སེམས་ཅན་ཐམས་ཅད་སངས་རྒྱས་ཐོབ་པའི་དོན་དུ་ཡར་དམིགས། རྒྱ་ཆེ་ས་མ་གི་སྙིང་རྗེ་གི་སེམས་ཅན་ཐམས་ཅད་ལ་དམིགས། གཏིང་ཟབ་ས་དེ་འབྲས་བུ་སངས་རྒྱས་ཀྱི་སྐུ་ལྔ་ཡེ་ཤེས་ལྔ་པོ་དེ་ཐོབ་པའི་དོན་དུ་ཡར་དམིགས་ནས། དེ་ནས་བསྔོས་གསུངས་རེད། དེ་མེད་དུ་དེ་རིགས་བསམ་པ་བྱང་ཆུབ་སེམས་ཀྱི་ཀུན་སློང་ཟེར་རྒྱུ་དེ་དང་། དེ་ནས་རྒྱུ་བསྔོ་བ་དམ་པ་གཉིས་པོ་དེ་དོན་དག་གཅིག་པར་ཁ་ལག་དེ་སླེབས་འོང་དགོས་རེད། དེ་སླེབས་ཚར་སོང་བའི་གི་དགེ་རྩ་ཐམས་ཅད་ཐེག་ཆེན་གྱི་དགེ་རྩ་རྟོགས་པ་ཟེར་གྱི་ཡོད་རེད། ད་ཐེག་ཆེན་གྱི་དགེ་རྩ་རྟོགས་པ་ཡིན་ཙང་ནས་བཟུང་སྟེ། དེ་སྡིག་པ་ཟད་པ་ཞེས་པའི་རྒྱུ་བཞི་པོ་ལ་སོགས་པ་འཕྲད་སོང་ནའང་དེ་ཟད་ཐུབ་ཀྱི་མ་རེད། ཡ། ཇི་སྲིད་བྱང་ཆུབ་མ་ཐོབ་བར་དུ་དེ་མི་ཟད་གསུངས་པ་ཅན་གྱི་ཡིན་དུས་སེམས་ཅན་ཐམས་ཅད་སངས་རྒྱས་དོན་དུ་བསྔོ་དགོས་པ་དེ་མ་སོགས་བར་དུ་ཟད་ཐུབ་ཀྱི་མ་རེད། ཡང་ནས་ཡང་དུ་ལོངས་སྤྱད་དུ་ཆོག་རེ་ཆོག་རེ། སངས་རྒྱས་མ་ཐོབ་བར་དུ་ཁྱོད་མཐོ་རིས་ལྷ་ཡི་གོ་འཕང་དང་མི་ཡི་གོ་འཕང་ཁྱད་པར་དུ་ད་འཁོར་གསུམ་རིགས་དྲུག་གི་ནང་ལུས་རྟེན་བཟང་ཤོས་དལ་འབྱོར་18་ཚང་བའི་མི་ལུས་རིན་པོ་ཆེ་དེ་རེད་བ། དེའི་མི་ལུས་རིན་པོ་ཆེ་དེ་ངོ་མ་ལན་རང་བརྒྱ་ཕྲག་སྟོང་ཕྲག་འབུམ་ཕྲག་ལེན་དགོས་ཐུག་ན་ཡང་ཡག་པོ་བཟང་པོ་ཅོག་ཅོག་གི་མི་ལུས་བཟང་པོ་དོན་དང་ལྡན་པ་ཅན། གཏན་དང་འདྲ་ལ་ཕན་ཐོགས་རྒྱ་ཆེ་འགྲུབ་པའི་མི་ལུས་དོན་དང་ལྡན་པ་ཤ་སྟག་ཏུ་དེ་ལུས་བཤད་རྒྱུ་ཡོད་པ་ཅིག་དེ་འདྲའི་གདན་འདྲེན་དུ་འབྱུང་གི་རེད། འབྱུང་ན་ཡང་ད་རུང་ཆོས་བྱས་ཟིན་པའི་གི་དགེ་རྩ་བསྔོ་དགོས་པ་ད་རུང་ཟད་རྒྱུ་མེད་པའི་སྟེང་དུ་གང་ནས་གང་དེ་འཕེལ་འགྲོ་བའི་ཁྱད་པར་ཅན་ཡིན་དུས་དེ་བསྔོ་བ་བྱས་ན་བསྔོ་ཤེས་པ་བྱེད་དགོས་རྒྱུ་ཆེས་དཔེ་གལ་ཆེན་པོ་རེད་བསམ། གཅིག་ཏུ་བསྡུས་པ་ལ་སོགས་པ་སྟེ། དེ་ནས་རྒྱ་གཅིག་ཏུ་བསྡུས་ཤིང་བསྡམས་ཏེ་བསྡམས་ནས་བླ་ན་མ་མཆིས་པ་དང་གོང་ན་མ་མཆིས་པ་དང་གོང་མའི་གོང་མ་བླ་མའི་བླ་མ་ཡོངས་སུ་བསྔོ་བའི་བླ་ན་མེད་པ་ཡོངས་རྫོགས་པའི་རྫོགས་པའི་བྱང་ཆུབ་ཏུ་དེ་བསྔོ་དགོས་ཀྱི་རེད་བསམ། འདས་པའི་སངས་རྒྱས་ཐམས་ཅད་ཞེས་མ་སེམས་ཅན་ཐམས་ཅད་སངས་རྒྱས་ཐོབ་པའི་དོན་དུ་བསྔོ་དགོས་རེད། ད་ལྟའི་སངས་རྒྱས་ཐམས་ཅད་ཞེས་མ་སེམས་ཅན་ཐམས་ཅད་སངས་རྒྱས་ཐོབ་པའི་དོན་དུ་བཟོས་ཡོད་རེད། བསྔོས་ཡོད་རེད། མ་འོངས་པའི་སངས་རྒྱས་ཐམས་ཅད་ཀྱང་དགེ་རྩ་བཟོ་ལུགས་མ་ནོར་བར་སེམས་ཅན་ཐམས་ཅད་ཀྱི་དོན་དུ་བཟོ། བསྔོ་ལུགས་མ་ནོར་བར་སེམས་ཅན་ཐམས་ཅད་ཀྱི་སངས་རྒྱས་ཐོབ་པའི་དོན་དུ་བསྔོ་བསྡད་པ་ཅན། བདག་གིས་དེ་ལྟར་དུ་བསྔོ་དགོས་ཀྱི་རེད་གསུངས་འདུག་འོ་ད་དེ་ལ་སོགས་པ་གསུངས་འདུག་གསུངས། རྒྱས་པ་ཞེས་པའི་བར་དུ་གཅིག་བསྡུས་པ་ལ་སོགས་པ་སྟེ། དགེ་བ་སོ་སོ་བ་དང་དངོས་པོ་གཅིག་ཏུ་བྱས་ཏེ་བསྡོམས་པ་ནི་འདྲེས་པ་བྱས་པའོ་གསུངས་འདུག་ད་བདག་གིས་སེམས་ཅན་ཐམས་ཅད་བྱས་ཟིན་པའི་གི་དགེ་རྩ་ཁྱད་པར་དུ་ཡང་ཐེག་ཆེན་གྱི་དགེ་རྩ་རྟོགས་བཞག་པ། ཀུན་སློང་བྱང་ཆུབ་སེམས་བསྐྱེད་ཀྱི་མར་གྱུར་སེམས་ཅན་ཐམས་ཅད་ཀྱི་དོན་དུ་བྱེད་དགོས་པའི་སྤོས་ཐིགས་གཅིག་བབས་པ་ཡིན་ན། དུད་འགྲོ་གཅིག་ལ་རྩྭ་ཁ་སྤུ་ཟ་རྒྱུ་ཅིག་ཆུ་ཧུབ་ཀུན་འཐུང་པ་ལྟ་བུ་གཅིག་གི་དགེ་རྩ་བྱིན་པ་ཚུན་ཆད་ནས་བཟུང་སྟེ། ཀུན་སློང་བྱང་ཆུབ་སེམས་བསྐྱེད་ཀྱིས་ཟིན་པའི་གི་དགེ་རྩ་ཡོད་དོ་ཅོག་ཐམས་ཅད་གཅིག་ཏུ་འདྲེས་པ་བྱས་ཏེ་ཆུ་ནང་ལ་ཆུ་བླུགས་པ་ལྟ་བུ་བྱས་ནས་གཅིག་ཏུ་བསྡོམས་ཤིང་བསྡོམས་ཏེ་གསུངས་པའི་སྐད་ཆ་རེད། དེ་མི་ཤེས་པ་བྱེད་པ་དེ་ནི་བསྡོམས་པ་དེ་ནི་རང་བཞིན་དབྱེར་མེད་པའོ་གསུངས་ཏེ། རང་བཞིན་གྱི་དགེ་རྩ་ཐམས་ཅད་དབྱེར་མེད་བྱས་ཏེ་ཆུ་ལ་ཆུ་འདྲེས་པ་ལྟ་བུ་བྱས་ནས་བསྡོམས་ཏེ། དེ་གི་གང་བསྔོ་ཞེ་ན་ནི་བླ་ན་མེད་པ། གང་དུ་བསྔོ་ཟེར་ན་ག་ན་བསྔོ་དགོས་རེད་ཟེར་ན། སེམས་ཅན་ཐམས་ཅད་གནས་སྐབས་བདེ་བ་དང་གནས་སྐབས་སྐྱིད་པ་དང་གནས་སྐབས་རྒྱུ་ལོངས་སྤྱོད་ཡོད་པ་ཅན་པོ་འདྲ་བ་དང་། ད་བསགས་པའི་རྒྱུ་ནོར་ཡོད་པ། སྦྱངས་པའི་ཡོན་ཏན་ཡོད་པ། ཐོབ་པའི་འཇོན་ཐང་གནས་སྐབས་ཙམ་གྱི་ཆེད་དུ་བསྔོ་བ་དང་མ་ཡིན་པ་བཅས་ཀྱི། མཐའ་འབྲས་བླ་ན་མེད་པའི་གི་ལ་སོགས་པ་གསུངས་དུས་ཙ་ན་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་ཡོངས་སུ་བསྔོ་བ་བགྱིའོ་གསུངས་པ་བསྟན་ཏེ། བླ་ན་མེད་པ་གོང་ན་མེད་པའི་འབྲས་བུ་གི་བདེ་ཆེན་མཐའ་རབ་ཏུ་ཐོབ་བཞིན་པ་དེ་སུ་རེད་ཟེར་ན། དེ་སངས་རྒྱས་ཀྱི་སྐུ་རྟེན་སྐུ་ལྔ་བསྟན་པ་ཡེ་ཤེས་ལྔ་མཛད་པ་འཕྲིན་ལས་བཞི་དང་བཅས་པའི་གི་དེ་སྐུ་ལྔ་ཡེ་ཤེས་ལྔ་ཡི་བདག་ཉིད་སངས་རྒྱས་ཀྱི་ས་རིན་པོ་ཆེ་དེ་ཡིན་ཏེ། འོ་ད་དེའི་ ས་ལ་དེ་བསྔོ་དགོས་རེད། དེའི་ཆེད་དུ་བསྔོ་དགོས་རེད་གསུངས་རེད། སོགས་པའི་སངས་རྒྱས་སུའོ་གསུངས་རེད། སེམས་ཅན་ཐམས་ཅད་སངས་རྒྱས་པའི་ཆེད་དུ། རྒྱ་ཆེ་བ་མར་གྱུར་པའི་སེམས་ཅན་ཐམས་ཅད་ལ་དམིགས། གཏིང་ཟབ་པ་དེ་སྐུ་ལྔ་ཡེ་ཤེས་ལྔ་གི་བདག་ཉིད་འབྲས་བུ་སངས་རྒྱས་ཐོབ་པའི་དོན་དུ་དམིགས་ནས་དེ་བསྔོ། དེའི་དོན་དུ་བསྔོ་དགོས་རེད་གསུངས། སངས་རྒྱས་སུའོ་གསུངས། ད་བསྔོ་བ་མ་ནོར་བ་དེ་རེད། བསྔོ་ལུགས་མ་ནོར་བ་དེ། བསྔོ་ཚུལ་མ་ནོར་བ། ད་དེ་བསྔོ་བ་དེ་གི་རྩིས་ཟིན་བསགས་པའི་དགེ་རྩ་དེ་ཐེག་ཆེན་དུ་གཏོགས་པའོ། དམ་པ་གསུམ་གྱི་རྩིས་ཟིན་པ་ཡིན་དུས་ད་དེ་དུས་ནང་དུ་དེ་ཟད་འགྲོ་དུ་དགོས་ནི་མ་རེད་གསུངས་རེད། དེ་ཉན་ཐོས་ལས་ནི་འཕགས་པ་ནི་བླ་ན་མེད་པའོ་གསུངས། འདི་བླ་ན་མེད་པ་ཟེར་དུས་བླ་ན་ཡོད་པ། ད་བླ་ན་བླ་མ་དང་བླ་མ་ཟེར་རྒྱུ་དེ་གོང་མ་ཟེར་དགོས་རེད། སྤྱིར་བཏང་གི་དོན་དག་འདྲ་པོ་གོང་མ་མཆོག་ཏུ་གྱུར་པའི་སྐད་ཆ་རེད། གོང་ན་ཡོད་པ་དེ་ཟེར་མཁན་དེ་དེའི་གོང་ན་ད་རུང་མཆོག་ཏུ་གྱུར་པ་གཅིག་ཡོད་རེད་ཟེར་འདྲ་པོ་དེ། གོང་ན་མེད་ཟེར་རྒྱུ་དང་བླ་ན་མེད་ཟེར་རྒྱུ་དེ་གོང་ན་གཏན་ནས་ཡོད་མ་རེད། ད་ཡག་ཤོས་དེ་རེད་ཟེར་སྐད་ཆ་རེད་བ། བླ་ན་ཡོད་པ་དེ་ནི་ཉན་རང་འཕགས་པ་ཐམས་ཅད་དགེ་རྩ་སྤྱིར་བཏང་བསམ་གྱིས་མི་ཁྱབ་པ་རེད་དེ། དེའི་གོང་ན་མེད་པ་མ་རེད། དེའི་གོང་ན་ས་བཅུ་གི་དང་སངས་རྒྱས་འཕགས་པ་ཐམས་ཅད་ཀྱི་དགེ་རྩ་ད་རུང་ཡོད་ནི་ཅན་པོ་ཡིན་དུས། དེ་ཉན་ཐོས་ཀྱི་འཕགས་པའི་དགེ་རྩ་དེ་སོགས་ཐམས་ཅད་བླ་ན་ཡོད་པ་ཅིག་གི་དགེ་རྩ་རེད། བླ་ན་མེད་པའི་དགེ་རྩ་དེ་མ་རེད་གསུངས། བླ་ན་མེད་པའོ། གོང་ན་མེད་པའི་དགེ་རྩ་ངོ་མ་དེ་སངས་རྒྱས་ཀྱི་ས་གི་དུས་སྐབས་དགེ་རྩ་དེ་སོགས་རེད་གསུངས། སངས་རྒྱས་སའོ། གོང་མ་ནི་འཇིག་རྟེན་པའི་གི་གོང་ན་གནས་པ་གཉིས་པོ་དེ་ཡིན་ལ་གསུངས་ཏེ། ད་གོང་ཟེར་དུས་འཇིག་རྟེན་པ་གི་གོང་ལ་ཡོད་པའི་དགེ་རྩ་ཟེར་དུས་འཇིག་རྟེན་ལས་འདས་པའི་གི་ཉན་རང་འཕགས་པའི་གི་དགེ་རྩ་འདྲ་པོ་གཅིག་དང་། ཡང་འཇིག་རྟེན་ལས་འདས་དགོས་པའི་གི་ཐེག་ཆེན་འཕགས་པ་སངས་རྒྱས་འཕགས་པ་དང་བྱང་སེམས་འཕགས་པ་ཐམས་ཅད་ཀྱི་དེ་དགེ་རྩ་ལ་སོགས་པ། འོ་དེ་གི་དོན་དག་རྣམ་པ་གཉིས་དེ་ཐེག་པ་ཆེ་ཆུང་གཉིས་ཀྱི་དགེ་རྩ་དེ་སོགས་ཟེར་འདུག་གི་ཡོད་རེད་གསུངས་རེད། དེ་ཡིན་ལ། དེ་དག་གི་གོང་མ་ནི་བྱང་ཆུབ་སེམས་དཔའོ་གསུངས་ཏེ། ད་དེ་གོང་མ་དེ་ག་རེ་ཟེར་ན། ད་འཇིག་རྟེན་པའི་གི་དགེ་རྩ་ལས་གོང་དུ་གྱུར་དགོས་པ་དེ་སོགས་ཐམས་ཅད་དང་། ཁྱད་པར་དུ་དམ་པ་གསུམ་གྱི་རྩིས་ཟིན་པའི་འཇིག་རྟེན་པའི་དགེ་བ་ལས་གོང་དུ་གྱུར་པ་དེ། དེ་འཇིག་རྟེན་ལས་འདས་པའི་གི་ཐེག་ཆེན་པའི་གི་དགེ་རྩ་འཕགས་པ་ཐམས་ཅད་ཀྱི་རྒྱུད་ལ་ཡོད་པ་བྱང་ཆུབ་སེམས་དཔའི་དགེ་རྩ་རེད་གསུངས། དེ་བླ་མ་ནི་བྱང་ཆུབ་སེམས་དཔའ་རྣམས་ཡིན་ལ་གསུངས་ཏེ། དེ་དག་ཐམས་ཅད་ཀྱི་ད་ཐེག་ཆེན་གྱི་བླ་མ་ཟེར་རྒྱུ་དང་ཐེག་ཆེན་གྱི་དགེ་འདུན་ཟེར་འདོད་ཀྱི་ཅན་དེ་ནི་ངོ་མ་སུ་རེད་ཟེར་ན། བླ་ན་མེད་པའི་གི་བདག་ཉིད་ཅན་གྱི་བླ་མ་ངོ་མ། བླ་ན་གནས་པ་ཟེར་ཏེ་གོང་ན་གནས་པ། དེའི་གོང་ན་མི་གཞན་མེད་པ་ཅན་གྱི་དེ་ནི་དེ་དག་ཐམས་ཅད་ཐེག་ཆེན་པའི་དགེ་རྩ་བསྡུས་པའི་གི། འོ་ཐེག་ཆེན་འཕགས་པ་ཐམས་ཅད་ད་གོང་ན་མེད་པའི་བླ་མ་མཆོག་ཏུ་གྱུར་པ་ངོ་མ་དེ་སོགས་རེད་བ། སེམས་དཔའ་རྣམས་ཡིན་ལ། དེ་བས་ཀྱི་བླ་མ་ནི་སངས་རྒྱས་ཏེ་ཟེར་ན་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་སྟེང་ན་གོང་ན་ཡོད་དགོས་པ་དེ་ནི་བླ་མ་མཐར་ཐུག་དེ་ད་སུ་རེད་ཟེར་ན་སངས་རྒྱས་འཕགས་པ་རེད་གསུངས་རེད། ད་ཉན་རང་འཕགས་པའི་གི་བླ་ན་ཡོད་དགོས་པ་དེ་ས་བཅུ་གི་སེམས་དཔའ་ཐམས་ཅད་ཀྱི། ས་བཅུ་སེམས་དཔའ་ཐམས་ཅད་ཀྱི་ད་རུང་བླ་ན་ཡོད་པ་གོང་ན་ཡོད་པ་དེ། དེ་ནི་སྐུ་ལྔ་ཡེ་ཤེས་ལྔ་ཡི་གི་བདག་ཉིད་སངས་རྒྱས་འཕགས་པ་དེ་སོགས་རེད་གསུངས་རེད། ཆོས་སྐུ་འཕགས་པ། སེམས་རིག་པ་སངས་རྒྱས་པའི་གི་དེ་ཆོས་སྐུ་འཕགས་པ། ངག་སངས་རྒྱས་པའི་གི་དེ་ནི་ལོངས་སྐུ་འཕགས་པ། ལུས་སངས་རྒྱས་པའི་གི་སྤྲུལ་སྐུ་འཕགས་པ་ཟེར་ནས། མདོར་ན་ཆོས་ལོངས་སྤྲུལ་གསུམ་གྱི་བསྡུས་དགོས་པའི་གི་སྟོན་པ་སྐུ་གསུམ་ཟེར་ན་འདྲ། རྒྱལ་བ་སྐུ་གསུམ་གྱི་བསྡུས་དགོས་པའི་སངས་རྒྱས་ཐམས་ཅད་ཟེར་གྱི་ཡོད་རེད་གསུངས་རེད། གོང་ན་གཞན་མེད་པའོ་གསུངས་རེད། ད་དེ་སོགས་ཀྱི་གོང་ན་དེ་གཞན་དག་དགའ་རྒྱུ་ཅི་ཡོད་མ་རེད་གསུངས། དེ་ཉིད་བྱང་ཆུབ་སེམས་དཔའ་ཆེན་པོ་སྟེ། རྣམ་པ་ཐམས་ཅད་མཁྱེན་པའོ་གསུངས་ཏེ། ད་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྣམས་དང་གསུངས་ནས་གསུངས་པ་རེད། ད་བྱང་ཆུབ་སེམས་དཔའ་ཟེར་རྒྱུ་དེ་སྤྱིར་བཏང་བྱང་ཆུབ་སེམས་དཔའ་དེ། སོ་སོ་སྐྱེ་བོ་གི་དཔེར་ན་ཐེག་ཆེན་པའི་གི་ལམ་ལ་ཞུགས་ཚར་མཁན་དེ། ད་ཚོགས་ལམ་ཆེ་འབྲིང་ཆུང་གསུམ་གྱི་རྟོགས་པ་ཡོད་ལྡན་གྱི་གཞུང་ལམ་དྲོད་རྩེ་བཟོད་མཆོག་རྣམ་པ་བཞི་སྟེ། དེ་ཐེག་པ་ཆེན་པོའི་གི་སོ་སོ་སྐྱེ་བོའི་གི་ས་རྣམ་པ་བདུན་ཟེར་ནས་བཤད་རྒྱུ་ཡོད་རེད། དེ་སོགས་ཐམས་ཅད་ཀྱི་ཡན་ལག་བདུན་པོ་གང་རུང་གནས་པ་དེའོ་བྱང་ཆུབ་སེམས་དཔའ་རེད། དེ་ཡིན་ན་ཡང་བྱང་སེམས་འཕགས་པ་མ་རེད། དེ་ལ་ཁྱད་པར་དུ་འཕགས་པ་དེ་བྱང་སེམས་འཕགས་པ་གསུང་དགོས་ཀྱི་དེ་ད་ས་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་བདུན་པ་མན་ཆད་ཀྱི་བསྡུས་ཡོད་པ་དེ་སོགས་ཐམས་ཅད་དེ་ནི་འཕགས་པའི་བྱང་ཆུབ་སེམས་དཔའ་ཟེར་རྒྱུ་ཅན་དེ་རེད། འཕགས་པའི་བྱང་ཆུབ་སེམས་དཔའ་ལས་སེམས་དཔའ་ཆེན་པོ་རྣམས་ཟེར་རྒྱུ་དེ་དེ་ས་བརྒྱད་པ་བར་དང་དགུ་པ་བར་དང་10་པ་བར་དེ་གསུམ་གྱིས་བསྡུས་ཡོད་པ། ཉེ་སྲས་རྣམ་པ་ཉེ་བའི་སྲས་ཆེན་ཟེར་བ་ནང་གི་ཅན་ད་ཉེ་སྲས་ཟེར་ཡ་སངས་རྒྱས་ཐོབ་པ་ལ་ཉེ་ཚར་སོང་རྒྱུ་ཅན། དེ་ས་བརྒྱད་པ་ཡན་ཆད་དུ་ཡོད་དགོས་ར་དག་ས་གསུམ་ཟེར་གྱི་ཡོད་རེད། དེ་སོགས་ཐམས་ཅད་དག་ས་གསུམ་ལ་གནས་ཡོད་པའི་གི་བྱང་ཆུབ་སེམས་དཔའ་ཆེན་པོ་རྣམས་ཟེར་རྒྱུ་ཅན་དེ་རེད། དེའི་གོང་ན་གནས་པ་དེ་དེ་ལས་འདས་ཚར་དུས་སངས་རྒྱས་ཚར་འགྲོ་རེད། འོ་ས་10་པ་ལ་ཡར་འདས་ནས་11་པ་ཀུན་ཏུ་འོད་ཀྱི་ས་ཟེར་རྒྱུ་དེ་ཐོབ་ཚར་དུས་སྟེང་སྐུ་ལྔ་ཡེ་ཤེས་ལྔ་གི་ངོ་བོ་ལ་དེ་རྫོགས་པའི་སངས་རྒྱས་འགྲོ་རྒྱུ་ཆོས་དེ་རེད། ཐམས་ཅད་མཁྱེན་པའོ་གསུངས་རེད། ཡིན་ན་མེད་པ་བྱང་ཆུབ་སེམས་དཔའ་དེ་རྣམས་རྣམ་པ་ཐམས་ཅད་མཁྱེན་པའོ་གསུངས་རེད། དེའི་དོན་དུ་ལ་ཡོངས་སུ་བསྔོ་བ་ནི་དེར་འཁོར་གསུམ་ཡོངས་སུ་དག་པ་དེ་ནི་མི་དམིགས་པའོ་གསུངས་ཏེ། ད་དེ་ལྟ་བུའི་དོན་དུ་ལ་དམིགས་པ་བྱེད་དགོས་ཀྱི་ཆེད་དེ་ལ་ད་འཁོར་གསུམ་དམིགས་པ་མེད་པ་ཟེར། ད་འདི་ཁ་སང་གོང་ནས་ཞུས་པ་ནང་བཞིན་རེད། སྦྱིན་པ་འདྲ་བྱས་ན་སྦྱིན་བྱ་དང་། སྦྱིན་པ་བྱ་རྒྱུ་གི་རྒྱུ་རྫས་དངོས་པོ་འདྲ་སོགས་ཅི་ཡིན་པ། བྱེད་པ་པོ་ང་རང་དང་སྦྱིན་ས་བྱེད་པའི་གི་ཡུལ་སྤྲང་པོ་འདྲ་བོ་དང་དབུལ་པོ་ལ་སོགས་པ་དེ་སོགས་ཐམས་ཅད་དེ་འཁོར་གསུམ་པོ་དེ་བདེན་པ་མེད་པ་སྟོང་པའི་བདེན་མེད་རྨི་ལམ་དང་སྒྱུ་མ་ལྟ་བུ་དེ་ཤེས་པའི་གི་ལྟ་བ་དེ་ཙམ་གྱིས་ཀྱང་མ་ཟིན་ན་ད་ཐེག་ཆེན་གྱི་དགེ་བ་རྟོགས་ཐབས་འདྲ་བོ་གཏན་ནས་མེད་འགྲོ་དགོས་ར། ཐེག་ཆེན་གྱི་ལྟ་བ་གཏན་ནས་མ་ཤེས་པ་རེད་བ། དེ་མེད་ཚར་དུས་འཁོར་གསུམ་མི་དམིགས་ཀྱི་རྩིས་ཟིན་ཐབས་འདྲ་བོ་གཏན་ནས་མེད་བསྡད་རེད། རྗེས་མཐུན་པ་དེ་འདྲས་རེད། དེ་འཁོར་གསུམ་དམིགས་པ་མེད་པ་དེ་མངོན་སུམ་ཉིད་དུ་དམིགས་པ་མེད་པའི་རྟོགས་པ་བ་སྐྱེ་མེད་སྟོང་པ་ཉིད་ཟབ་མོ་སྟོང་པ་ཉིད་མངོན་སུམ་རྟོགས་དགོས་པའི་གི་འཕགས་པའི་གི་མཁྱེན་པ་ཟག་པ་མེད་པའི་ཡེ་ཤེས་དེ་སོགས་རེད། དེ་སོགས་ཐམས་ཅད་འདྲ་ན་ད་མི་དམིགས་ཤེས་རབ་དངོས་སུ་རྟོགས་པ་ཆེན་པོ་དེ་ཡིན་དུས་དེ་ཟག་མེད་ཀྱི་ཤེས་རབ་རེད་དེ་རེད་བ། མི་དམིགས་པའོ་གསུངས་རེད། དེ་ནས་བྱང་ཆུབ་སེམས་དཔའི་བསྔོ་བ་དང་བླ་ན་བསྔོ་བ་ཐུན་མོང་བའོ་གསུངས་ཏེ། ད་བྱང་ཆུབ་སེམས་དཔའི་རིགས་ཅན་དུ་གྱུར་པ་ཐམས་ཅད་ཀྱིས་ང་གི་སོ་སོ་སྐྱེ་བོ་ང་རང་ཚོ་ལྟ་བུ་ཡིན་ན་རྗེས་སུ་མཐུན་པ་ཙམ་དུ་ད་ཀྱི་བྱེད་རོགས་བྱས་ནས་སྒོམ་རྒྱུ་སྒྲུབ་རྒྱུ་ཡོད་རེད། ཟག་མེད་ཀྱི་མཁྱེན་པ་དེ་རང་རྒྱུད་ལ་མེད་ཕྱིན་ཆད་ནས་བཟུང་དེ་ལ་ཟག་པ་མེད་པའི་བསྔོ་བ་དང་ཟག་པ་མེད་པའི་མཁྱེན་པ་དང་ཟག་པ་མེད་པའི་བསོད་ནམས་ཀྱི་དགེ་རྩ་ཟེར་རྒྱུ་དེ་སོགས་ཐམས་ཅད་ཁ་ལག་ལྡན་ད་ལྟ་འཇོག་ཐུབ་ཀྱི་མ་རེད་དེ། དེ་འཇོག་པའི་དོན་དུ་རྗེས་སུ་མཐུན་པ་ཙམ་གྱིས་ད་རུང་བསྡུར་ཨུ་ཚུགས་བྱས་ནས་སྒོམ་ཆོག་གི་རེད། བཤད་ཆོག་གི་རེད། དེའི་རྐྱེན་དུ་ལ་བཤད་ཆོག་གི་རེད། སེམས་ཀྱི་བསམ་མནོ་བྱེད་རེ་བ་རྒྱག་ཆོག་གི་རེད། དེའི་དོན་དུ་བསྔོ་ཆོག་གི་རེད། དེའི་དོན་དུ་སྨོན་ལམ་བཏབ་ཆོག་གི་རེད། རེད། དེ་འདྲའི་བྱེད་ཆོག་གི་ཡིན་དུས་ཙང་ནས་དེ་དག་ཐམས་ཅད་ཐུན་མོང་གི་ཉམས་སུ་བླང་། ཐེག་པ་ཆེན་པོའི་རིགས་ཅན་ཐམས་ཅད་ཐུན་མོང་གི་ཉམས་སུ་བླང་བྱ་གྱུར་པ་ཅིག་རེད་གསུངས་རེད། བསྔོ་བ་ཐུན་མོང་བའོ་གསུངས་རེད། དེ་བླ་ན་མེད་པའི་སངས་རྒྱས་ཉིད་ཀྱི་བསྔོ་བ་ནི་ཐབས་མཁས་པ་སྟེ་གསུངས་ཏེ། དེ་ཐུན་མོང་མིན་པའོ། བླ་ན་མེད་པའི་གི་བསྔོ་བ་དེ་སངས་རྒྱས་ཐམས་ཅད་ཀྱིས་མར་བསྔོ་འདུག་རྒྱུ་དེ་རེད། སངས་རྒྱས་ཐམས་ཅད་ཀྱི་དགེ་རྩ་བསྔོ་དུས་བདག་དོན་དམིགས་པ་རྩ་ནས་མེད་རེད། བདག་དོན་ཐམས་ཅད་འགྲུབ་ཚར་བ་ད། དོན་གཉིས་ལྷུན་གྱིས་གྲུབ་པ་ཟེར་མཐའ་རབ་ཏུ་ཕྱིན་ཟེར་གྱི་ཡོད་རེད་དེ། དེ་སེམས་ཅན་ཐམས་ཅད་ཀྱི་དོན་དུ་ལ་ཁོང་རེ་སངས་རྒྱས་ཚར་རེད། ད་བདག་དོན་མཐའ་རབ་ཏུ་ཕྱིན་ཚར་བ་ཅན་གྱི་རེད། ད་ད་རུང་བདག་དོན་སྒྲུབ་པའི་དོན་དུ་ལ་དེ་བསྔོ་བ་སྨོན་ལམ་ཅི་བྱེད་དགོས་ཀྱི་མ་རེད་བ། ད་ཁོང་རྣམ་པ་ནང་ལ་སྒྲུབ་ད་ལྟ་བར་དུ་མ་བསགས་མཁན། སྒྲུབ་པ་རབ་ཀྱི་མཐའ་མ་ཕྱིན་དགའ་རྒྱུ་གི་ད་རུང་ལ་ལས་འགན་ཅིག་འཁུར་རྒྱུ་ཡོད་པ་དེ་སེམས་ཅན་གཞན་དོན་མཛད་རྒྱུ་དེ་ཡིན་དུས། དེ་ཁོང་རྣམ་པ་ནང་གི་དགེ་རྩ་ད་རུང་བཟོས་ཚད། བསྔོ་བ་སྨོན་ལམ་བྱས་ཚད། དམ་པའི་ཆོས་ཀྱི་སྦྱིན་པ་སོགས་བྱས་ཚད། ཆོས་ཀྱི་ཆར་ཕབ་ཚད་ཐམས་ཅད་སེམས་ཅན་ཐམས་ཅད་སངས་རྒྱས་བཟོ་བའི་དེའི་དོན་དུ་ཁོ་ན་རེད་མ་གཏོགས། སེམས་ཅན་དོན་གྱི་དེ་ཀུན་གྱི་དོན་དུ་ལ་ང་རང་སངས་རྒྱས་པ་ལ་ང་རང་གི་བདག་དོན་དེ་དང་པོ་སྒྲུབ་རྒྱུ་དེ་འདྲ་ཅིག་གཏན་ནས་གཏན་དུ་ཙམ་ད་མེད་གསུང་རྒྱུ་ཅན་དེ། དེ་སངས་རྒྱས་འཕགས་པ་ཁོང་རྣམ་པ་ནོར་བ། དེ་ཡིན་དུས་བླ་ན་མེད་པའི་གི་སངས་རྒྱས་ཐམས་ཅད་ཀྱི་བསྔོ་བ་ནི་སེམས་ཅན་གཞན་དོན་ཁོ་ན་ལ་དགེ་རྩ་མཛད་ནའོ། སེམས་ཅན་ཁོ་ན་གཞན་དོན་ཁོ་ནར་བསྔོ་བ་བྱས་ན་གཞན་དོན་ཁོ་ན་བདག་དོན་དུ་ཏིལ་འབྲུ་ཙམ་ཡང་བརྒྱ་ཆ་1་ཙམ་ནས་མ་འདྲེས་དགའ་རྒྱུ་དེ་དོན་དག་ཅིག་རེད་གསུངས་རེད། ཐབས་ལ་མཁས་པ་སྟེ་གསུངས། དེ་ལྟར་བསྔོ་བ་ནི་ཇི་ལྟར་ཞེས་བྱ་བ་ལ་སོགས་པའོ་གསུངས་ཏེ། ཇི་ལྟར་འདི་ད་དེ་ཇི་ལྟར་འདས་པའི་སོ་ད་ང་རང་ཚོ་གི་འདི་གལ་ཆེན་པོ་རེད་གོ། ད་དགེ་རྩ་བསོད་ནམས་ཀྱི་ཚོགས་ཐམས་ཅད་དེ་རིམ་པ་བཞིན་དུ་ཅིག་བསྔོ་དགོས་ན་ང་རང་ཚོ་བསྔོ་ཤེས་ཀྱི་མ་རེད་ཟེར། འཕགས་པ་ཀུན་ཏུ་བཟང་པོའི་གི་སྨོན་ལམ་ཟེར། ཤཱཀྱ་ཐུབ་པའི་སྨོན་ལམ་ཟེར་འདི་རུ་གི་ད་ལྟ་མདོ་སྡེ་ནང་ལ་ཡོད་རེད། རྒྱལ་བའི་བཀའ་འགྱུར་ནང་ལ་རྩོད་རྒྱ་ཡོད་རེད་གོ། སངས་རྒྱས་ཐམས་ཅད་ཀྱི་རྒྱལ་བའི་སངས་རྒྱས་ཀྱི་བཀའ་ཡིན་ནས་བཟུང་དེ་ལ་ཞལ་ནས་གསུངས་པའི་བཀའ་ཡིན་པས་ཁྱབ་པ་ཡོད་མ་རེད་གོ། ཞལ་ནས་གསུངས་པའི་བཀའ་ཡོད་རེད། བྱིན་གྱིས་བརླབས་པའི་བཀའ་ཡོད་རེད། རྗེས་སུ་གནང་བའི་བཀའ་ཡོད་རེད། བཀའ་གསུམ་ཀ་དེ་རྒྱལ་བའི་བཀའ་འགྱུར་རིན་པོ་ཆེ་གི་ནང་ལ་རྩོད་རྒྱ་ཡོད་རེད། དེ་ཡིན་དུས་མཛད་པ་པོ་གི་རྟེན་གྱི་མཛད་པ་པོ་དེ་བྱང་སེམས་ཀུན་ཏུ་བཟང་པོས་མཛད་དགོས་པའི་གི་ད་ང་རང་ཚོ་བཟང་སྤྱོད་བཟང་སྤྱོད་ཟེར་འདུག་གི་ར། བཟང་སྤྱོད་སྨོན་ལམ་ཟེར་བ་དེ་ཀུན་ཏུ་བཟང་པོའི་སྨོན་ལམ་ཟེར་དེ་རེད། དེ་མཛད་པ་པོ་དེ་བྱང་སེམས་ཀུན་ཏུ་བཟང་པོས་མཛད་པ་རེད། དེ་ཡིན་ན་སངས་རྒྱས་ཤཱཀྱ་ཐུབ་པའི་རྗེས་སུ་གནང་བའི་བཀའ་དང་བྱིན་གྱིས་བརླབས་པའི་བཀའ་གཉིས་ཀ་རེད་བསྡད་ཡོད་རེད། ཞལ་ནས་གསུངས་པའི་བཀའ་མིན་ན་ཡང་རེད། དེ་མིན་དུས་སངས་རྒྱས་ཀྱི་བཀའ་ཡི་གྲས་སུ་བཞག་འདུག་ཅེས་དེ་ཡིན་དུས་དེ་དེའི་ནང་ནས། བསྔོ་བ་དང་སྨོན་ལམ་འདི་སོགས་དང་ཀྱང་བསྔོ་བ་སྨོན་ལམ་གཅིག་པོ་དེ་ལ་འབུམ་ཕྲག་གྲངས་མེད་པ་དེ་འདྲའི་སྨོན་ལམ་བཏབ་རྒྱུ་ཡོད་རེད། བསྔོ་བ་བསྔོ་ཚུལ་དེ་དག་ཐམས་ཅད་འབུམ་ཕྲག་གྲངས་མེད་པ་ཡོད་རེད། དེ་ཡིན་ན་སོ་སོ་སྐྱེ་བོ་ང་རང་ཚོ་གི་རེ་རེ་བཞིན་དུ་གཅིག་བསྔོ་འདུག་དགོས་ན་རྩ་ནས་བསྔོ་ཚར་གི་མ་རེད་ལ། ཤེས་ཡང་ཤེས་ཀྱི་མ་རེད། ཨོ་དོ། རྩ་ནས་ཤེས་ཐབས་རྩ་ནས་ཡོད་མ་རེད། གཏན་ནས་ཡོད་མ་རེད། དེ་ཤེས་ཐབས་མེད་དུས་རྩ་ནས་ད། བསྔོ་ཤེས་པའི་གི་ཆེད་དུ་ཚུར་འབུམ་ཕྲག་གྲངས་མེད་པ་ཐམས་ཅད་ཀྱི་སྨོན་ལམ་དེ་གཅིག་ཏུ་བསྡུས་དགོས་པ་དེ་ཀུན་ཏུ་བཟང་པོའི་སྨོན་ལམ་བཟང་སྤྱོད་སྨོན་ལམ་དེ་ཡིན་གསུངས་འདུག་གི་རེད། དེ་འདི་སྨོན་ལམ་ཀུན་གྱི་རྒྱལ་པོ་ཡིན་གསུངས་འདུག་དོན་དག་དེ་རེད། བཟང་པོ་སྤྱོད་པའི་སྨོན་ལམ་གྱི་རྒྱལ་པོ་ཟེར་གི་ཡོད་པའི་བསྔོ་སྨོན་ཐམས་ཅད་ཀྱི་རྒྱལ་པོ་འདྲ་པོ་དེ་རེད། ད་དེའི་ནང་ལ་མ་བསྡུས་པའི་གི་དེ་ནི་སངས་རྒྱས་ཐམས་ཅད་ཀྱི་གཏད་རྒྱུ་ཅན་གྱི་སྨོན་ལམ་གྱི་ཚུལ་དུ་མེད་གསུངས་པ་རེད། སངས་རྒྱས་ཐམས་ཅད་ཀྱི་གཏད་ཤེས་ཚད་ཐམས་ཅད་གཅིག་ཏུ་བསྡུས་དགོས་རྒྱུ་དེ་ཀུན་ཏུ་བཟང་པོའི་སྨོན་ལམ་ཟེར་ན་འདྲ། ད་ད་ལྟ་ག་རེ་ཟེར་དགོས་རེད། ཨོ་བཟང་སྤྱོད་སྨོན་ལམ་འདི་ཡིན་གསུང་གི་ཡོད་རེད། ད་དེ་ཡང་གཏད་མི་ཤེས་དུས་ཙང་འདི་ད་ག་འདྲ་ཞིག་གཏད་དགོས་རེད་ཟེར་ན། དེ་དཔེར་ན་ཇི་ལྟར་འདས་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་ངས་གི་འདི་རེ་རེ་བཞིན་དུ་གཏད་ཤེས་ཀྱི་མི་འདུག་འདས་པའི་སངས་རྒྱས་ཐམས་ཅད་ཀྱི་སྨོན་ལམ་ག་འདྲས་བཏབ། བསྔོ་བ་ག་འདྲས་བྱས་རེད། ད་ལྟ་སངས་རྒྱས་ཐམས་ཅད་བསྔོ་བ་སྨོན་ལམ་ག་འདྲས་ཞིག་གཏོང་ག་ཅིག་ཞིག་ལན་འདོན་ཅིག་བྱེད་དགོས་ན་རྩ་ནས་བཟོ་ཤེས་མ་རེད་ང་ཚོ། དེ་མི་ཤེས་ཡོང་དུས་ད་འབུར་གདམས་རྒྱག་ག་ཆོག་གི་རེད། འདས་པའི་སངས་རྒྱས་བཅོམ་ལྡན་འདས་ཐམས་ཅད་ཀྱིས་ཇི་ལྟར་བསྔོས་པ་བཞིན་དུ་བདག་གིས་བསྔོ་གི་ཡིན་ཟེར་དགོས་ན། དེ་འདྲ་བསྔོ་བ་སྨོན་ལམ་གཅིག་གི་ནང་ལ་ཡང་དེ་འདས་པའི་སངས་རྒྱས་ཐམས་ཅད་སྨོན་ལམ་བརྒྱབ་ཚད་ཐམས་ཅད་དེ་དེ་ན་འདུས་འགྲོ་རེད། དེ་ནང་ཚང་བསྡད་ཡོད་རེད་གསུངས་པ་རེད། དེ་ནང་གི་ད་ལྟའི་སངས་རྒྱས་ཐམས་ཅད་ཀྱིས་རེ་རེ་བཞིན་དུ་བསྔོ་བ་སྨོན་ལམ་མཛད་པ་བཞིན་དུ་ངས་ཤེས་གི་མ་རེད། དེ་དགོས་གི་མ་རེད། དེ་འབུར་གདམས་བརྒྱབ་ནས། ཇི་ལྟར་ད་ལྟ་བཞུགས་པའི་སངས་རྒྱས་ཐམས་ཅད་ཀྱིས་ཇི་ལྟར་བསྔོས་པ་བཞིན་དུ་ང་ཚོས་བསྔོ་གི་ཡིན་ཟེར་བཞག་ན། བསམ་ནས་བསམ་པ་དེའི་ཐོག་ནས་ལབ་བཞག་ན་དེའི་ནང་ལ་ཐམས་ཅད་ཚང་འགྲོ་རྒྱུ་བྱེད་ཀྱི། ཇི་ལྟར་མ་བྱོན་པའི་སངས་རྒྱས་ཐམས་ཅད་ཀྱིས་ཇི་ལྟར་བསྔོས་པ་བཞིན་བདག་ཀྱང་དེ་རང་གིས་བསྔོ་གི་ཡིན་ཟེར་བཞག་ན། དེ་འབུལ་སྟངས་བྱེད་དགོས། དེ་ནང་བསྡུ་འགྲོ་རྒྱུ་ཅན། དེ་བཞིན་དུ་དུས་གསུམ་གྱིས་བསྡུས་པའི་སངས་རྒྱས་ཐམས་ཅད་ཀྱིས་ཇི་ལྟར་བསྔོས་པ་བཞིན་དུ་བདག་གིས་བསྔོ་གི་ཡིན་ཟེར་བཞག་ནའང་དེ་ཐམས་ཅད་དེའི་ནང་ལ་འདུས་བསྡད་ཡོད་རེད། ཚང་བསྡད་ཡོད་རེད་གསུངས་པ་རེད། དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཀུན་ཏུ་བཟང་སྨོན་ལམ་གྱི་མཐའ་ལ་དེ་ནས་སྨོན་ལམ་ཐམས་ཅད་ཚུར་བསྡུ་ཡོང་དུས། དེ་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོས་དེ་ཡང་དེ་བཞིན་ཏེ། ཇི་ལྟར་དེ་ཡང་དེ་བཞིན་དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ་གསུངས། ཚིགས་བཅད་ཀྱི་ནང་ལོགས་ལ་དེ་སྨོན་ལམ་འབུམ་ཕྲག་གྲངས་མེད་པ་ཐམས་ཅད་ཚང་མ་དེ་ཚུར་ཚིག་རྐང་ཤོ་ལོ་ཀ་གཅིག་གི་ནང་བསྡུ་བཞག་དུས་དེ་རེད་བ། འཇམ་པའི་དབྱངས་ཀྱིས་དེ་སྐད་ད་ཚེ་ཤེས་པ་ལྟ་བུ་དང་། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། བྱང་སེམས་ཀུན་ཏུ་བཟང་པོ་ཆོས་སྐུ་ཀུན་ཏུ་བཟང་པོ་ནས་བྱང་སེམས་ཀུན་ཏུ་བཟང་པོ་ལ་ཐུག་གི་བར་དུ་དེ་རྫོགས་པའི་སངས་རྒྱས་ཐམས་ཅད་ཀྱིས་སོ་ཡི་སེམས་ཅན་གཞན་དོན་དུ་བསྔོ་བ་ཇི་ལྟར་བྱས་པ་ནང་བཞིན་བདག་གིས་དེའི་རྗེས་སུ་སློབ་ནས་དེ་ངས་བསྔོ་གི་ཡིན་ཟེར་ག་རེད་བ། དེ་ཟེར་ཚར་དུས་དེ་སྨོན་ལམ་འབུམ་ཕྲག་གྲངས་མེད་པ་ཐམས་ཅད་དེའི་ནང་ལ་བསྡུས་ཚར་ཡིན། དེ་ཚིག་ཤོ་ལོ་ཀ་ཚར་གཅིག་འདོན་པ་དང་གཞུང་བཟང་སྤྱོད་སྨོན་ལམ་མགོ་ནས་མཇུག་བར་དུ་ཚར་གཅིག་འདོན་པ་གཉིས་པོ་སྨོན་ལམ་ག་ས་དགེ་རྩ་མཉམ་ཕན་ཡོན་མཉམ་སོང་ནས་དེ་དེ་དག་ཐམས་ཅད་བསྡུས་དོན་གྱི་བསྡུས་མདོ་རེད་བ། འོ་དེ་ནང་བཞིན་ཞེས་ཤཱཀྱ་ཐུབ་པས་འདི་ནས་མདོ་སྤོ་སྟངས་ཤིག་འོང་དུས། དེ་ལྟར་འདས་པའི་སངས་རྒྱས་བཅོམ་ལྡན་དང་བཅོམ་ལྡན། དེ་ལྟར་འདས་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་ཡོངས་སུ་བསྔོས་པ་དང་། ཇི་ལྟར་མ་བྱོན་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་ཡོངས་སུ་བསྔོ་བར་འགྱུར་བ་དང་། ཇི་ལྟར་ད་ལྟ་བཞུགས་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་ཡོངས་སུ་བསྔོ་བར་མཛད་པ། དེ་བཞིན་དུ་བདག་གིས་ཀྱང་ཡོངས་སུ་བསྔོ་བར་བགྱིའོ་ཟེར། ད་འདི་གཅིག་པོ་གཅིག་བློ་ལ་ཟིན་ཐུབ་ན། འདི་གཅིག་པོ་གཅིག་དེ་སྨོན་ལམ་བཏབ་སོང་དེ་ན་བསྔོ་བ་ག་དུས་བྱེད་དགོས་ཀྱི་ཡོད་ན་འདི་བཏབ། སྨོན་ལམ་ག་དུས་རྒྱབ་དགོས་ཀྱི་ཡོད་ན་འདི་རང་རྒྱབ་བསྡད་ན། དེ་བསྔོ་བ་སྨོན་ལམ་ཐམས་ཅད་ད་དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱི་སྨོན་ལམ་བཏབ་པ་ནང་བཞིན་ང་གིས་བཏབ་ཀྱིན་ཟེར་ཚར་དུས་དེ་དེའི་ནང་ལ་ཡོངས་སུ་རྫོགས་པ་བསྡུས་འགྲོ་གི་ཡོད་རེད། བསྡུ་སྟངས་འདྲ་པོ་ངོ་མ་དེ་དེ་རེད་འགྲོ་སྟངས། དེ་ང་རང་ཚོ་གིས་ད་དེ་ལྟ་བུ་དེ་ནས་ཨེ་ཤེས་མི་ཤེས་བལྟས་ནས་ད་བསླབ་དགོས་ཀྱི་ཡོད་རེད་བ། མ་བསླབ་པ་ལ་མཁས་མི་སྲིད། མ་ཤེས་པ་ལ་གྲོལ་བ་ཡང་མེད་གསུངས་པ་ས་སྐྱ་པཎྜི་ཏས་གསུངས་འོང་ཡོད། ཨེ་ཤེས་མ་བལྟས་ན་དུས་ནམ་དུ་ཤེས་ཀྱི་མ་རེད། མ་ཤེས་པ་ལ་གྲོལ་བ་ཐོབ་པའི་གི་ལམ་དུས་ནམ་དུ་གྲོལ་བའི་རིག་པ་ཟེར་མཁན་དེ་རག་རྒྱུ་རྩ་ནས་ཡོད་མ་རེད་གོ། ལྐུགས་པ་ཨུ་ཚུགས་ཨུ་རྒྱབ་ནས་ལྐུགས་པ་ཅི་ཡང་མི་ཤེས་པ་དེ་འབོ་དུ་བསྡད་བསྡད་ན་སངས་རྒྱས་ཆོག་ཆོག་འདྲ་ཡིན་ནོ་ཤར་གྱི་འདུག་སྟེ། མ་ཤེས་པ་ལ་གྲོལ་བ་ཡང་མེད་གསུངས་འདུག་སངས་རྒྱས་ཐོབ་པ་ཤེས་པ་ལ་ཏོག་ཙམ་ཅིག་ཤེས་ཤེས་དགོས་ཀྱི་རེད་མ་གཏོགས་ཅི་རེད། དེ་མ་བསླབ་པ་ལ་མཁས་མི་སྲིད། འོ་ད་གར་ཟེར་མ་ཤེས་པ་ལ་གྲོལ་བ་ཡང་མེད་གསུངས་ཀྱི་ཅིག་དེ་འདྲ་བོ་ཅིག་ཆགས་འགྲོ་གི་རེད་བ། དེ་ཨེ་ཤེས་མི་ཤེས་ཀྱི་བལྟས་བསྡད་ན་དེ་ནམ་ཞིག་ལ་ནམ་ཞིག་ལ་ཤེས་ཡོང་གི་རེད། དེ་ཤེས་པ་ཐོབ་ཚར་སོང་ན་དེ་གྲོལ་བའི་ལམ་ཡང་རྙེད་ཡོང་གི་རེད་བ། དེ་ལྟར་བསྔོས་པ་ཞེས་བྱ་བ་ལ་སོགས་པའོ། བདག་གིས་བསྔོ་བ་མི་ཤེས་པས་སམ། བདག་གིས་རེ་རེ་བཞིན་དུ་འབྲུ་རེ་རེ་བཞིན་དུ་སྨོན་ལམ་གྲངས་མེད་པ་སོགས་བཏབ་མི་ཤེས་ན་ཡང་། དེ་ཐམས་ཅད་འབོ་སྟངས་རྒྱག་དགོས་ཏེ། དེ་ལྟར་ཡོངས་སུ་བསྔོ་བ་ནི་གྱ་ནོམ་པ་ལ་སོགས་པའི་གུས་པའོ་ཟེར་ཏེ། ད་དེའི་ནང་དུ་འབོ་སྟངས་རྒྱག་བཞག་ན་དུས་གསུམ་སངས་རྒྱས་ཐམས་ཅད་ཀྱིས་ཇི་ལྟར་བསྔོས་པ་བཞིན་དུ་བདག་གིས་བསྔོ་གི་ཡིན་ཟེར་ཡ་འདྲ་བོ་ཅིག་ཡང་ན་འདས་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་ཡོངས་སུ་བསྔོ་བ་དང་། ཇི་ལྟར་མ་བྱོན་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་ཡོངས་སུ་བསྔོ་བར་འགྱུར་བ་དང་། ཇི་ལྟར་ད་ལྟར་བཞུགས་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་ཡོངས་སུ་བསྔོ་བར་མཛད་པ་དེ་བཞིན་དུ་བདག་གིས་ཀྱང་ཡོངས་སུ་བསྔོ་གི་ཡིན་ཟེར་ག་ཚར་དུས། དེ་སྨོན་ལམ་རྒྱག་རྒྱུ་ཡོད་ཚད། བསྔོ་བ་བྱེད་རྒྱུ་ཡོད་ཚད་ཐམས་ཅད་ཚང་མ་དེ་ད་དེའི་ནང་ལ་བསྡུས་ཚར་བ་ཡིན་དུས། དེ་གོང་ལ་ད་ཡོད་མ་རེད། དེ་གོང་ལ་ལབ་མ་ཤེས་ན་དགོས་ཀྱི་མ་རེད་གསུངས་པ་རེད། གྱ་ནོམ་པ་ལ་སོགས་པ་གུས་པའོ་གསུངས། ད་ངོ་མ་ང་རང་ཚོ་གི་དེ་བླ་མ་གཅིག་ལ་སྒྲུང་ཅིག་བཤད་གི། ད་བླ་མ་དེ་གི་མིང་དང་མི་བསྟན་རེད། ཁོང་དེ་ནི་སྐད་ཡག་མོ་ཡོད་རེད། དེ་ནི་འདོན་པ་ཡག་པོ་ནི་ཇོ་བོའི་གི་ལྷ་སའི་ཇོ་ཁང་ནང་ལ་ཇོ་བོ་མཇལ་ཁ་སོང་། ཇོ་བོའི་སྐུ་མདུན་དེ་ན་བསྡད། དེ་ཁོང་གིས་ད་ཀུན་མཁྱེན་རིག་འཛིན་འཇིགས་མེད་གླིང་པའི་ད་ལྟ་བདེན་ཚིག་གྲུབ་པའི་སྨོན་ལམ་ཡོད་པ་ཡ། ཚིག་སྙན་པོ་དོན་ཟབ་པ་ཅན། འོ་དེ་དེ་ནི་འདོན་ནས་བསྡད་ཡིན་ཟེར། དེ་ཁོའི་རྒྱབ་དེ་ན་ལ་ཨ་མདོ་གནས་སྐོར་བ་ཅིག་སླེབས་སོང་ཟེར། དེ་ཇོ་བོའི་སྐུ་མདུན་ལ་ཡར་ཞལ་ངོ་ལ་ཡར་ར་རེ་ལྟ་གི་འདུག་ཟེར། བླ་མ་ཁོ་ལ་ཚུར་རེ་རེ་ལྟ་གི་འདུག་ཟེར། དེ་ཁོ་རང་སྨོན་ལམ་དེ་འདྲ་ཅིག་བཏབ་སྙིང་བྲོ་གི་རེད། དེ་བཏབ་ཤེས་གི་ཡོད་མ་རེད། དེ་མཐའ་དེ་ཇོ་བོའི་སྐུ་མདུན་ལ་ཡར་ལ་ནི། འོ་ད་ངས་ནི་ཁོས་མཛད་ཟིན་འདྲ་ནི་མི་ཤེས་འདུག་ཟེར་ཟེར། ཟེར་མི་ཤེས་འདུག་དེ་ཁོས་ཅི་མཛད་དེ་ངས་ཡང་མི་རེད་ཟེར་ཏེ་མནའ་ཆེན་པོ་ཅིག་བཤད་ནས་ཇོ་བོའི་སྐུ་མདུན་དེ་ཁོ་རང་འགྲོ་སོང་ཟེར། འོ་ད་དེ་ནང་བཞིན་རེད་ཨེ་རེད། དེ་སོང་ད་ཧ་ལམ་ཆེ། ངས་ཁྱོད་བཏབ་པ་ནང་བཞིན་སྨོན་ལམ་དེ་བཏབ་ཤེས་གི་མི་འདུག་དེ་ཁོས་ཇི་ལྟར་བཏབ་པ་ནང་བཞིན་ངས་ཡང་དེ་ག་རང་མི་རེད་ཟེར་ནས། དེ་ཀྱི་མི་གི་མི་དམ་པ་རྣམས་ཀྱི་ཁོ་རའི་ཇོ་བོ་ལ་ཅིག་མནའ་སྐྱེལ་ནས་འགྲོ་གི་འདུག་ཟེར་རེད། ཨེ་རེད། དེ་ཚེ་དེ་ལྟ་བུ་གི་བསྔོ་བ་སྨོན་ལམ་བྱས་ད་ཁོ་རང་ལ་ཅིག་དགེ་རྩ་དེ་རག་གི་རེད་བ། ཇོ་བོའི་སྐུ་མདུན་དེ་ལ་སླེབས་ཚར་དུས་ཁོ་ན་ཇོ་བོ་ལ་ཅིག་མི་གི་འདུ་ཤེས་འདྲ་པོ་ཅིག་དང་ཅིག་དངོས་སུ་ཅིག་གོ་གི་ཡོད་ས་གི་རིག་ཡོད་སར་བསམ་པ་ལྟ་བུ་དད་པ་ཡིད་ཆེས་ཅིག་ཡོད་དེ། དེ་ཁོ་རའི་མི་ལ་མི་བཤད་པ་ནང་བཞིན་ཅིག་མནའ་སྐྱེལ་ཡོང་གི་ཡོད་ཨེ་མི་རེད་དེ། དེ་དེ་སག་ཐམས་ཅད་ཀྱི་དད་པ་གུས་པ་ཡོད་པ་དེ་དང་མཐུན་པའི་དགེ་རྩ་ཅིག་ཐོབ་འགྲོ་གི་རེད་བ་ཡ། འོ་དཔེ་དེ་ལྟ་བུ་འདྲ་བོ་ཞིག་ནི་ད་མཆོག་ཏུ་གྱུར་པ་ཅིག་ཡིན་གསུངས་རེད། དེ་ལྟ་བུ་བྱས་ན་མཆོག་གསུངས་རེད། གུས་པའོ་གསུངས་རེད། དུས་གསུམ་གྱི་སངས་རྒྱས་ཀྱིས་བསྔོ་བ་དག་ནི་བདག་ཀྱང་གུས་པས་ཡོངས་སུ་བསྔོ་བ་ནི་གདམས་པ་ཆེན་པོ་ཡིན་ནོ་གསུངས་ཏེ། ད་རུང་ཡང་དུ་བཤད་དགོས་ན་གསུངས། ད་འདི་ར་མགོན་པོ་ཀླུ་སྒྲུབ་གསུངས་འདུག་བས། དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱིས་ཇི་ལྟར་བསྔོས་པ་བཞིན་དུ་བདག་གིས་ཀྱང་བསྔོ་བར་བགྱིའོ་ཟེར་དགོས་ན། ཚིག་བསྡུས་ལ་དོན་ཟབ་པ། ད་དེའི་ནང་ནས་མ་བསྡུས་པའི་གི་དེ་ནི་བསྔོ་བ་སྨོན་ལམ་གཅིག་ཀྱང་གཏད་རྒྱུ་ཡོད་ནི་མ་རེད། དེ་གཅིག་པོ་ཞིག་ཆོག་གི་རེད་གསུངས་རེད། ད་འདི་ཙམ་ཨེ་ཤེས་བལྟས་དགོས་ན་ད་མི་ཤེས་རྒྱུ་ཅིག་མེད་གི་རེད། དེ་ཚིག་དོན་གཉིས་ཀ་བློ་ལ་ཟིན་བཞག་ན་རིང་པོ་ཅིག་མི་འདུག་བ། དེ་སངས་རྒྱས་བཅོམ་ལྡན་འདས་ཀྱི་ཞལ་གསུང་དྲོན་མོ་གཅིག་གི་ཚིག་བྱིན་རླབས་ཅིག་འདི་རེད། ཇི་ལྟར་འདས་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་ཡོངས་སུ་བསྔོས་པ་དང་། ཇི་ལྟར་མ་བཞེངས་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་ཡོངས་སུ་བསྔོ་བར་འགྱུར་བ་དང་། ཇི་ལྟར་ད་ལྟར་བཞུགས་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་ཡོངས་སུ་བསྔོ་བར་མཛད་པ་དེ་བཞིན་དུ་བདག་གིས་ཀྱང་ཡོངས་སུ་བསྔོ་བར་བགྱིའོ་ཟེར་གྱི་ད་དེ་བློ་ལ་ཟིན་ཐུབ་ན། དེ་བསྔོ་བ་ཀུན་གྱི་སྨོན་ལམ་ཀུན་གྱི་རྒྱལ་པོ་ད་དེ་ནང་ཚང་དེ་མ་གསུངས་པ་གཅིག་ཀྱང་མེད་གསུངས་པ་རེད། ད་དེའོ་ཡང་བསྡུས་བྱེད་དགོས་ན། ད་དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱིས་ཡོངས་སུ་བསྔོས་པ་དེ་བཞིན་དུ་བདག་གིས་ཀྱང་ཡོངས་སུ་བསྔོ་བར་བགྱིའོ་ཟེར། དེ་གཅིག་པོ་གཅིག་ལབ་བཞག་ན་ཡང་དེ་ཐམས་ཅད་ཚང་མ་དེ་ནང་ལ་འདུས་བསྡད་ཡོད་གསུངས། དཔལ་མགོན་འཕགས་པ་ཀླུ་སྒྲུབ་ཞབས་ཀྱིས་འོ་དེ་འདྲའི་གསུངས་པ་རེད། བསྔོས་པ་ལྟར་བདག་ཀྱང་གུས་པས་ཡོངས་སུ་བསྔོ་བར་བགྱིའོ་གསུངས་པ་ནི་གདམས་པ་ཆེན་པོ་སྟེ་ཟེར་ཏེ། ད་གདམས་ངག་ཆེན་པོ་གསུངས་རེད། ད་གདམས་ངག་ཟེར་དུས་མི་ཤེས་པ་མེད་པ། ལས་སླ་བ། ཆོད་ཆེ་བ། དོན་སྒོ་ཆེ་བ། ཧ་ཅང་གི་ཕན་ཡོན་ཆེན་པོ་ཅན་གྱི། འགྲོ་རེ་རེ་བཞིན་དུ་སྨོན་ལམ་འབུམ་ཕྲག་གྲངས་མེད་པ་ལ་སོགས་པ་རེ་རེ་བཞིན་དུ་ཉི་མ་གྲྭ་གྲོང་ལ་མར་འདོན་བསྡད་པ་ལྟ་བུ་ཅན་གྱི། དེ་ཚིག་ཀ་ཚིག་བསྡུས་བསྡུས་གཅིག་གི་ནང་ལ་དོན་དག་ཡོངས་སུ་རྫོགས་པ་གཅིག་བསྡོམས་རྒྱག་དགོས་རེད་བ། དེ་བསྡོམས་པའི་གི་ཕན་ཡོན་ནུས་པ་འདྲ་བོ་གཅིག་མཚུངས་དུ་རག་འོང་དགོས་རེད་བ། དེ་འདི་གདམས་པ་ཆེན་པོ་ཡིན་ནོ་གསུངས་རེད། དེ་ནི་ཡོངས་སུ་བསྔོ་བར་བགྱིའོ་གསུངས། འོ་ད་མི་འདི་དེ་རིང་དེ་ན་བཞག་ན་ཆོག་འདི་རེད། ད་ཧ་ལམ་ཅིག་གཏོང་ཤག་ཧ་ལམ་ཚར་འགྲོ་འདྲ་བོ་འདུག་དེ་འཇོག་མ་འཇོག་སུ་ཅི་མི་འདུག་བ། ད་དུས་ཚོད་ག་རེ་རྫོགས་སུ་དེ་ན་བཞག།